ཡིན་ན་དེ་འདྲའི་ཙམ་ཞིག་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་འགྲོ་བ་སེམས་ཅན་ལ་སྤྲད་མ་རེད་གསུངས་པ་རེད། དེ་ནི་དེ་བཞིན་གཤེགས་པའི་ཆོ་ག་འཇམ་པོ་རེད་ཟེར་དགོས་ཡ་དེ་འདུག་ཟེར། ཆོ་ག་ཟེར་ན་སྤྱད་པ་ཟེར་གྱི་རེད། སངས་རྒྱས་ཀྱི་སྤྱད་པ་ཟེར་གྱི་རེད། གསོ་སྤྱད་ཕལ་པ་དེ་འདྲ་བ་སྨན་པ་མཆོག་གིས་མ་མཛད་དེ། ཆོ་ག་ཤིན་ཏུ་འཇམ་པོ་ཡིས་ནད་ཆེན་དཔག་མེད་གསོ་བར་མཛད། ཆོ་ག་ཧ་ཅང་ནི་འཇམ་པོ་རེད། ཧ་ཅང་ནས་ཀྱང་འཇམ་པོ་སྤྱད་པ་ཟེར་གྱི་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཟེར་མཁན་དེ། བསླབ་བྱ་ཟེར་མཁན་དེ། སྤྱད་པ་ཟེར་མཁན་སྡོམ་པ་ཟེར་མཁན་དེ་ཧ་ཅང་ནས་ཀྱང་ཡང་པོ། ཧ་ཅང་ནས་ཀྱང་དེ་ནས་དཔེ་བྱེད་བདེ་བོ། རང་རང་སོ་སོས་བྱེད་ཐུབ་ན་བྱེད། བྱེད་ཐུབ་ཀྱི་མི་འདུག་ན་སུ་ལ་ངེས་པ་ཡོད་མ་རེད་དེ། དེ་འདྲས་རེད། དེ་བཞིན་གཤེགས་པའི་ཆོ་ག་ཡིན། ཆོ་ག་ཤིན་ཏུ་འཇམ་པོ་ཡིས་ནད་ཆེན་དཔག་མེད་གསོ་བ། ཆོ་ག་འཇམ་པོ་ངང་ནས་ཨ་ནི་བྱེད་བདེ་བོ། དངོས་གནས་རང་ང་རང་ཚོ་སེམས་གནས་ཤེས་ན་དེ་བཞིན་གཤེགས་པའི་ཆོས་ཟེར་མཁན་སངས་རྒྱས་ཀྱི་ཆོས་ཟེར་མཁན་དེ་ལས་ལས་སླ་བ་ཅིག་དང་དེ་ལས་ཨ་ནི་དངོས་གནས་ཅིག་བྱེད་བདེ་ཅིག་དང་ལས་སླ་ཅིག་དང་རྩ་ནས་མེད་སོང་བ་རེད། ད་དེ་ཤིན་ཏུ་ནས་ཀྱང་འཇམ་པོ་རེད་ཟེར་རེད། དེང་གི་ཞུས་བྱུང་ང་ངས་སྦྱིན་པ་འདྲ་པོ་ཆ་བཞག་པ་ཡིན་ན་དང་པོ་སོ་སོས་ཁོ་ན་སུ་བཏང་ནུས་ཚོད་འཁྱོག་ཚོད་དཔག་ཚོད་ཀྱི་རྩམ་པ་ཐུར་མ་གང་མེད་ན་དེ་འདྲས་ནས་རིམ་པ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 ས་སྦྱིན་བྱས་བྱས། ཚལ་སོགས་པ་དེ་འདྲས་རེད། མོ་ཙི་སྐར་མ་ལ་སོགས་པ་དེ་འདྲས་སེམས་ལོང་ལ་སེར་སྣ་སྐྱེ་གི་མ་རེད། སེམས་ལ་ཅིག་ན་ཚ་བཏང་གི་མ་རེད། དེ་མི་ལ་སྤྲད་པ་ལ་དེ་འདྲས་དེ་འདྲས་ནས་རིམ་པས་རིམ་པས་རིམ་པས་གོམས་བྱས་བྱས། རིམ་པས་རིམ་པས་རིམ་པས་གོམས་བྱས་བྱས་ད་གང་འཚམ་སོང་དུས་ཨ་ནི་རང་གི་ལུས་དང་ལོངས་སྤྱོད་ཐོང་ཚོ་ཕར་གཞན་སྦྱིན་པ་ཆེན་པོ་བྱེད་པ་ལ་ཡང་ཚོད་མ་བཏང་བའི་ཚུལ་ཙམ་གྱིས་རྩམ་པ་ཐུར་མ་གང་སྤྲང་པོ་ལ་སྤྲད་པའི་དེའི་ཚུལ་ཙམ་མ་གཏོགས་རང་ལ་སེར་སྣ་མེད་པ་རང་ལ་དཀའ་ལས་མེད་པ་སེམས་ནང་ལ་བས་འདི་དོགས་འདྲི་མེད་པ་ཆགས་ཀྱི་འདུག་ན་ཨ་ནི་གཞི་ནས་དོན་ཚོ་སྦྱིན་ཆོག་གི་རེད་གསུང་བ་རེད། ད་ག་མི་ཤི་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་སྦྱིན་པའི་ཕ་རོལ་ཕྱིན་པ་རྫོགས་པར་བྱེད་པ་ལ་དེ་ནི་དབུ་སྟོང་ལ་སོགས་པ་ལུས་ལོངས་སྤྱོད་པའི་སྦྱིན་པ་བཏང་དགོས་པ་གསུངས་ཡོད་རེད་དེ། ཡིན་ནའང་སེམས་ཀྱི་ཕ་གི་སྦྱིན་པ་བཏང་བའི་སེམས་ཀྱི་ཚུལ་འདྲ་པོ་དེ་ནུས་པ་འདྲ་པོ་དེ་ཚོད་མ་བཏང་བའི་ཚོད་མ་ཟེར་ན་ཚལ་ཟེར་གྱི་རེད་བ། ཚལ་ཟེར་གྱི་རེད་བ། ཚལ་སྦ་ར་གང་ཐོག་ཚལ་ཟེར་གྱི་རེད་བ། དེ་འདྲའི་སེམས་ཅན་ལ་བཏང་བའི་ཚུལ་ཙམ་མ་གཏོགས་ཅིག་ལ་མགོ་ལུས་བཏང་བ་རང་གི་མགོ་དང་ལུས་སྦྱིན་པ་བཏང་བ་ལ་དེ་འདྲའི་ཙམ་ཞིག་མ་གཏོགས་བློའི་ནུས་པ་ལ་མེད་པ་ཅིག་ཆགས་འདུག་ན། གོམས་བྱས་བྱས་འདྲིས་བྱས་བྱས། ཨ་ནི་གཞི་ནས་སྦྱང་དགོས་པ་བཏང་དགོས་པ་གསུངས་པ་རེད། དེ་ནང་བཞིན་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ག་འདྲ་ཅིག་ལ་ཡིན་ན་དེ་འདྲའི་ཤ་སྟག་རེད་བས། དེ་ཡིན་ཙང་དེ་བཞིན་གཤེགས་པའི་ཆོས་ཟེར་མཁན་དེ་ཧ་ཅང་ནས་ཀྱང་ད་འཇམ་པོ་བྱེད་བདེ་པོ་ལས་སླ་པོ། ལས་སླ་པོ་ལས་འཇམ་པོ་བཀའ་ནས་ནད་ཆེན་དཔག་མེད་གསོ་བར་མཛད་ཟེར་བ་རེད། ད་ཉོན་མོངས་པའི་ནད་དཔག་མེད་མང་པོ་ཨ་ནི་གསོ་ཐུབ་ཀྱི་རེད། འོ་དེ་འདྲའི་ཅིག་ཡོད་རེད། ང་རང་ཚོ་ནང་པ་ང་རང་ཚོ་དུས་རྒྱུན་དུ་སྐྱབས་སུ་འགྲོ་སའི་ང་རང་ཚོ་རེ་བ་རྒྱག་སའི་ང་རང་ཚོ་མགོན་པོ་ལུས་འབུལ་བྱེད་སའི་ནང་པ་སངས་རྒྱས་པའི་ཆོས་ཟེར་མཁན་དེ་དངོས་གནས་ང་རང་ཚོ་ལ་ད་དེ་འདྲའི་ཅིག་མ་རེད་པས། ཤིན་ཏུ་ནས་ཀྱང་ད་རྩ་ཆེན་པོ་བྱེད་བདེ་པོ་ལས་སླ་པོ་ལས་སླ་པོའི་ངང་ནས་ཉོན་མོངས་པའི་ནད་དཔག་མེད་གསོ་ཐུབ་མཁན་ཡོད་པ་དེ་འདྲའི་ཅིག་རེད་རེད་བ། དེ་ཡིན་ཙང་སྐབས་འདི་ལ་རིམ་པ་བཞིན་དུ་བསླབ་པར་བགྱི་ཟེར་འདུག་ག་སྨོན་པ་སེམས་ཀྱི་འཇུག་པ་ཨ་ན་པའི་ཐེག་པ་ཆེན་པོའི་ཆོས་ལ་ཞུགས་ཙང་འདོན་ཚོ་གང་ག་ཁས་ལེན་དགོས་རེད་ད། དེ་མ་བྱས་ན་བྱེད་ཆོག་གི་མ་རེད་ད། དེ་འདྲ་མ་རེད། སོ་སོ་འཁྱོག་ཚོད་དཔག་ཚོད་འབྱུང་ཚོད་དཔག་ཚོད་ག་རེ་ཡིན་ན་ལེན་གྱི་ཡོད་རེད་ཟེར། གལ་སྲིད་སྨོན་འཇུག་དམ་བཅའ་ཅན་མ་བྱས་ན་སེམས་ཅན་ཐམས་ཅད་སངས་རྒྱས་ཐོབ་པར་ཤོག་སྙམ་པ་དེ་ཙམ་གྱིས་ཡང་ཆོག་གི་ཡོད་རེད། ཨ་ནི་དེ་ནས་བསླབ་བྱ་བསླབ་ནུས་ཀྱི་འདུག་ན་ང་བསླབ་བྱ་བསླབ་ཀྱི་ཡིན་ཁས་ལེན་ན་འགྲིག་གི་རེད། དེ་ཡང་རིམ་པ་བཞིན་དུ་བསླབ་ཀྱི་ཡིན་རེད་བ། ད་དཔེ་དེ་རིང་ནས་སྡོམ་པ་བླངས་པ་རེད། དེ་རིང་ནས་ཚང་མ་སྒོ་བརྒྱབ་བཞག་པ་རེད་ད། དེ་འདྲ་ཟེར་མ་རེད། རིམ་པ་བཞིན་དུ་ཨ་ནི་དཔེ་སོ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 ་ནུས་པ་ལ་དཔག་ནས་རིམ་པ་བཞིན་དུ་བསླབ་པར་བགྱི། རིམ་པ་བཞིན་དུ་བསླབ་པར་བགྱི་ཟེར་འདུག་ག་བྱང་ཆུབ་སེམས་ནི་བསྐྱེད་བྱའི་ཕྱིར། དེ་ཕྱིར་ཐོས་ནས་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། འོ་དེ་བར་དུ་ད་དངོས་གཞི་རེད། བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་ཆོ་གས་བཟུང་རྒྱུ་དེ་རེད། ཡང་ནས་ཡང་དུ་ང་རང་ཚོ་རྟག་པར་རེ་བཟུང་དགོས་པ་རེད། དཔེར་ན་ཐུན་དྲུག་བླ་མའི་རྣལ་འབྱོར་འདྲ་པོ་བཞག་བཞག་བླ་མའི་རྣལ་འབྱོར་ག་འདྲ་ཞིག་འདོན་གྱི་ཡིན་ན་མགོ་དེ་ག་སེམས་བསྐྱེད་ལན་གསུམ་བྱེད་དགོས་ཀྱི་འདུག་ག་སྐྱབས་འགྲོ་ལན་གསུམ་བྱེད་དགོས་ཀྱི་འདུག་ག་སྐྱབས་འགྲོའི་སྡོམ་པ་དེ་ཡང་ནས་ཡང་དུ་བླང་དགོས་པ་རེད། སེམས་བསྐྱེད་སྡོམ་པ་དེ་ཡང་ནས་ཡང་དུ་བླང་དགོས་པ་རེད། ཁོ་ག་རེ་ཟེར་ན། སྔར་སྐྱེས་བསྡུས་པ་ཡིན་ན་དེ་ཚོ་མི་ཉམས་གོང་འཕེལ་དུ་འགྲོ་དགོས་པ་རེད། ཉམས་པ་ཕྱིན་པ་ཡིན་ན་ཉམས་པ་དེ་ཚོ་སླར་ཡར་གསོ་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཞུ་དག་རེ་ཞིག་གནང་གི་ཡོད་རེད། རེད་བ། དཔེར་ན་ཐུན་དྲུག་བླ་མའི་རྣལ་འབྱོར་འདོན་མཁན་འདྲ་བོ་དཔེར་ན་དབང་ཅིག་ཞུས་ཚར་བ་ཡིན་ན་ཐུན་དྲུག་བླ་མའི་རྣལ་འབྱོར་འདོན་དགོས་རེད། ཐུན་དྲུག་བླ་མའི་རྣལ་འབྱོར་འདོན་པ་ལ་ཐུན་དྲུག་བླ་མའི་རྣལ་འབྱོར་ཉིན་ལན་གསུམ་འདོན་དགོས་རེད། མཚན་ལན་གསུམ་འདོན་དགོས་རེད། དེ་ནས་ཉི་མ་རེ་རེ་ལ་སྐྱབས་འགྲོའི་སྡོམ་པ་ལན་གསུམ་ལེན་དགོས་རེད། སེམས་བསྐྱེད་སྡོམ་པ་ལན་གསུམ་ལེན་དགོས་ཀྱི་ཡོད། ལན་དྲུག་ལེན་དགོས་ཀྱི་རེད་བ། ཐུན་དྲུག་ཟེར་དུས་ཐུན་དྲུག་ལེན་དགོས་ཀྱི་རེད། དེ་འདྲ་རེད་བ། ཐུན་དྲུག་ལེན་དགོས་ཀྱི་རེད། དེ་ག་ནང་བཞིན་གྱི་བླ་མའི་རྣལ་འབྱོར་རེད། དེ་བཞིན་ཆོ་ག་ག་འདྲས་ཅིག་བྱས་པ་ཡིན་ན་མགོ་དེ་ག་སེམས་བསྐྱེད་ལན་གསུམ་བྱེད་ཀྱི་ཡོད་རེད། རེད་བ། འོ་དེ་འདྲས་ལ་སོགས་པ་རེད་ལ། འོ་ཐུགས་རྗེ་ག་དུས་ཡིན་ན་ལེན་པ་ཡིན་ན་ཕན་ཡོན་དེ་ག་ནང་བཞིན་ཆེན་པོ་ཡོད་པ། སྔར་ཉམས་ཆག་ལ་སོགས་པ་དེ་འདྲས་དང་ཉམས་པ་དང་དེ་འདྲས་ཡིན་ན་སླར་ཡར་གསོ་ཐུབ་ཀྱི་ཡོད་པ། ཡང་མ་ཉམས་པ་དེ་ཚོ་ཡིན་ན་གོང་ནས་གོང་དུ་སྤེལ་ཐུབ་ཀྱི་ཡོད་པ། འོ་དེ་འདྲས་དགག་བྱ་དགོས་པ་མང་པོ་ཡོད་རེད། འོ་དེ་འདྲས་དོན་དུ་ཞོ་དག་རེ་ཞིག་དེ་འདྲས་གནང་གི་ཡོད་རེད། འོ་ད་དེ་བར་དུ་དངོས་གཞི་བྱས། ད་མཇུག་གི་བྱ་བ་དེ་རེད། དེ་ལྟར་བློ་དང་ལྡན་པ་ཡིས། རབ་ཏུ་བྱང་ཆུབ་སེམས་བཟུང་ནས། ད་མཇུག་གི་རིམ་པ་དེ་རེད་བ། དེ་ལྟ་སྟེ་ཟེར། དེ་ལྟ་སྟེ། ད། སྡོམ་པ་རང་གི་རྒྱུད་ལ་ལེན་ཚུལ་ལ་ཤིན་ཏུ་མཁས་པའི་བློ་དང་ལྡན་པ་དེས། བློ་དང་ལྡན་པ། བློ་གྲོས་དང་ལྡན་པ། བློ་དང་ལྡན་པ་ཟེར་ན་སེམས་ཅན་ཐམས་ཅད་བློ་དང་ལྡན་པ་ད་རེད། སྤྱིར་བཏང་བློ་མེད་པའི་སེམས་ཅན་ཡོད་མ་རེད། ཤེས་པ་མེད་པའི་སེམས་ཅན་ཡོད་མ་རེད་དེ། ད་ལྟ་བློ་དང་ལྡན་པ་ཟེར་དུས་ག་ལ་ད་སྡོམ་པ་ལེན་པའི་ཐབས་ལ་མཁས་པའི་བློ་དང་ལྡན་པ་དེས། སྡོམ་པ་ལེན་ཚུལ་བྱང་ཆུབ་སེམས་དཔའི་སྨོན་པའི་སྡོམ་པ་དང་འཇུག་པ་བྱང་ཆུབ་སེམས་ཀྱི་སྡོམ་པ་ལེན་པའི་ཚུལ། འོ་དེ་འདྲའི་འཇུག་ངོགས་འཇུག་གསུམ་ལ་སོགས་པའི་དེ་འདྲའི་སྡོམ་པ་ལེན་ཚུལ་ཐབས་ལ་མཁས་པའི་བློ་དང་ལྡན་པའི་དེས། འོ་དེ་ལྟ་བུ་ལེགས་ཉེས་འབྱེད་པའི་ཤེས་རབ་ཟེར་ན་འདྲ། འོ་དེ་ལྟར་བློ་དང་ལྡན་པ་དེས། བློ་དང་ལྡན་པ་ཟེར་ན་དེ་སྡོམ་པ་རང་རྒྱུད་ལ་ལེན་ཚུལ་ལ་མཁས་པའི་བློ་དང་ལྡན་པ་དེས། དེ་ལྟར་བློ་དང་ལྡན་པ་ཡིས། བློ་དང་ལྡན་པའི་བྱང་ཆུབ་སེམས་དཔའ་དེས། རབ་ཏུ་བྱང་ཆུབ་སེམས་བཟུང་ནས། ད་ཡིད་རབ་ཏུ། ཨ་ནི་ཡིད་རབ་ཏུ་ཨ་ནི་བྱང་ཆུབ་སེམས་རང་གི་རྒྱུད་ལ་བཟུང་ནས། ད་སྐྱེས་པ་དེ་རང་གི་སེམས་ལ་བཟུང་ནས་ཟེར། བཏང་མ་བཞག་པ་བྱས་བཟུང་ནས། མཇུག་ཀྱང་རྒྱས་པར་བྱེད་པ་ཡིན། ད་མཇུག་གི་བྱ་བ་དེ་ཚོ་སེམས་སྐྱེས་པ་ཙམ་གྱིས་མ་ཆོག་པ་མཇུག་གི་བྱ་བ་དེ་ད་ཡི་དེ་ནི་རྒྱུན་མ་ཉམས་པ་རྒྱས་ཤིང་རྒྱས་པ་ཅིག་ཡོང་བར་བྱ་བའི་ཆེད་དུ་ཟེར། རྒྱུན་མ་ཉམས་པ་གོང་ནས་གོང་དུ་སྤེལ་བར་བྱ་བའི་ཆེད་དུ་མཇུག་ཀྱང་རྒྱས་པར་བྱེད་པ་སྟེ། ད་དེ། སྡོམ་པ་སྐྱེས་པ་ཙམ་གྱིས་མ་ཆོག་པ་རྗེས་འཇུག་དེའི་རྗེས་སུ་འཇུག་པའི་མཇུག་ཀྱང་ཟེར། ད་སྦྱོར་བ་དངོས་གཞི་མཇུག་ཟེར་སྦྱོར་བ་སྐྱེས་པ་ཙམ་གྱིས་མ་ཆོག་པ་ད་རྒྱུན་མ་ཆད་པ་གོང་ནས་གོང་དུ་སྤེལ་དགོས་ཀྱི་རེད། འོ་དེ་བྱ་བའི་ཆེད་དུ་ཟེར། མཇུག་ཀྱང་རྒྱས་པར་བྱ་བའི་ཆེད་སེམས་ནི་དེ་དག་གཟེངས་བསྟོད་དོ། ད་རང་གི་སེམས་ལ་གཟེངས་བསྟོད་རྒྱ་ཆེན་པོ་ཅིག་བྱེད་ཀྱི་རེད། ད་དེ་རིང་ཨ་ནི་ད་སྔར་སྐྱེ་བ་ཁྲི་ཕྲག་འབུམ་ཕྲག་མང་པོ་ལ་སྐྱེ་མ་མྱོང་བའི་བྱང་ཆུབ་སེམས་ཀྱི་སྡོམ་པ་ཟེར་མཁན་ཅིག་རང་གི་རྒྱུད་ལ་བཟུང་བ་རེད། ད་དེ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་རེད། ཤིན་ཏུ་ནས་ཀྱང་སྐལ་བ་བཟང་པོ་རེད་བསམ་བྱས་སྡོམ་པ་བཟུང་རྒྱུ་བྱུང་བ་དེ་ཤིན་ཏུ་ནས་ཀྱང་སྐལ་བ་བཟང་པོ་རེད་བསམ་དགོས་ཀྱི་ཡོད་རེད། རེད་བ། སྐལ་བ་བཟང་པོ་རེད་བསམ་བྱས་བྱས་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཡིད་བཞིན་དབང་གི་རྒྱལ་པོ་ལྟ་བུ་ད། ཨ་ནི་དགེ་བའི་ནོར་གྱིས་རང་གི་རྒྱུད་ལ་སྐྱེས་བྱུང་། ཤིན་ཏུ་ནས་ཀྱང་སྐལ་བ་བཟང་པོ་ཡིན་བསམ་བྱས་རང་གི་སེམས་ལ་གཟེངས་བསྟོད་རྒྱ་ཆེན་པོ་བྱུང་བྱུང་བྱུང་ན་འདི་ཁོ་ཐུག་དེ་སྡོམ་པ་བཟུང་བའི་ཆོ་ག་འདྲ་བྱེད་དགོས་ངེས་ཀྱི་རེད་དེ། ད་གཡུག་བཞག་གི་ཡིན་པས། གཡུག་བཞག་གི་མིན་འགྲོ། གཞན་ཡིན་ཚུལ་བྱས་ན་འདི་ཁོ་ཐུག་སྡོམ་པ་བཟུང་བའི་ཆོ་ག་འདྲ་བྱེད་དགོས་ཀྱི་ཡོད། འདི་ཁོ་ཐུག་དེ། ད་གཡུག་བཞག་གི་རང་རང་སོ་སོ་བསམ་རྒྱུ་བྱེད་གི་མ་རེད། ད་རང་རང་སོ་སོ་བསམ་རྒྱུ་བྱེད་མ་རེད། མཇུག་ཀྱང་རྒྱས་པར་བྱེད་པ་སྟེ། སེམས་ནི་དེ་དག་གཟེངས་བསྟོད་དོ། ད་རང་གི་སེམས་ལ་གཟེངས་བསྟོད་རྒྱ་ཆེན་པོ་ཅིག་དགའ་སྤྲོ་རྒྱ་ཆེན་པོ་གཟེངས་བསྟོད་རྒྱ་ཆེན་པོ་ཅིག་བྱེད་དགོས་རེད་ཟེར། མཇུག་ཀྱང་རྒྱས་པར་བྱེད་པ་སྟེ། སེམས་ནི་དེ་ལྟར་གཟེངས་བསྟོད་དོ། ད་རང་གི་སེམས་ལ་གཟེངས་བསྟོད་རྒྱ་ཆེན་པོ་ཅིག་བྱེད། དགའ་སྤྲོ་རྒྱ་ཆེན་པོ་བྱེད་པ་ཡིན་ན་རང་གི་ཁས་བླངས་པའི་སྡོམ་པ་དེ་ཚོ་གོང་ནས་གོང་དུ་ཡར་སྤེལ་འགྲོ་གི་རེད། སྡོམ་པ་ལེན་པ་ལ་སྤྲོ་ཤུགས་ཆེན་པོ་ཡོང་གི་རེད། དགའ་ཞིང་སྤྲོ་ཞིང་བྱེད་པ་ཡིན་ན་ཨ་ནི་རང་གི་དགེ་བ་ལ་རྗེས་སུ་ཡི་རང་བྱེད་པ་ཡིན་ཙང་ཨ་ནི་དགེ་བ་མང་པོ་ཅིག་གོང་ནས་གོང་དུ་འཕེལ་འགྲོ་གི་རེད་བ། དགོས་པ་དེའི་ཆེད་དུ་རང་གི་སེམས་ལ་ད་གཟེངས་བསྟོད་རྒྱ་ཆེན་པོ་བྱེད་ཀྱི་ཡིན་ཟེར། ད་ག་འདྲས་བྱེད་ཀྱི་ཡིན་ཟེར་ན། དང་པོ་རང་དོན་སྒྲུབ་པ་ལ་བསྟོད་དེ་གཟེངས་བསྟོད་བྱེད་ཀྱི་ཡིན་ཟེར། ག་འདྲ་ཡིན་ཟེར་ན། དེང་དུས་བདག་ཚེ་འབྲས་བུ་ཡོད། ད་དེང་གི་དུས་ལ་ཟེར། དེ་རིང་གི་དུས་དེ་ལ། ད་སྡོམ་པ་ལེན་པའི་དེ་རིང་གི་དུས་འདི་ལ་ཟེར། བདག་གི་ཚེ་གསོན་པའི་རིང་འདི་ལ་འབྲས་བུ་ཡོད་པ་ཅིག་བྱུང་བ་རེད། ད་དལ་འབྱོར་གྱི་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། དགེ་བའི་བཤེས་གཉེན་དང་འཕྲད། འདི་ལྟ་བུ་དམ་པའི་ཆོས་དང་འཕྲད་པའི་འབྲས་བུ་བྱུང་བ་རེད་ཅེས་བྱས། ད་དེང་དུས་བདག་ཚེ་འབྲས་བུ་ཡོད། ད་དེ་རིང་གི་སྐྱེ་བ་ཁྲི་ཕྲག་འབུམ་ཕྲག་མང་པོ་བླངས་ནས་དེ་རིང་གི་སྐྱེ་བ་འདི། དེ་རིང་དལ་འབྱོར་གྱི་མི་ལུས་སྐྱེ་བ་འདི། ཨ་ནི་བདག་གི་དེ་ནས་ཚེ་གསོན་པའི་རིང་། དེ་རིང་ཚེ་གསོན་པའི་རིང་འདི་ལ་ད་བདག་གི་འབྲས་བུ་ཡོད་པ་ཅིག་བྱུང་བ་རེད། ད་ཡིད་བཞིན་དབང་གི་རྒྱལ་པོ་ལྟ་བུ་བྱང་ཆུབ་སེམས་ཀྱི་སྡོམ་པ་དེ་རང་གི་རྒྱུད་ལ་སྐྱེ་རྒྱུ་བྱུང་བ་རེད། ཤིན་ཏུ་ནས་སྐལ་བ་བཟང་པོ་རེད་བསམ་གྱི། བདག་གི་དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་གཟིགས་པ་ལེགས་པ་ཐོབ། ད་དེ་རིང་མི་ལུས་ཐོབ་པ་དེ་གོ་ཆོད་པ་རེད། དལ་བ་བརྒྱད་འབྱོར་པ་བཅུ་མངལ་སྐྱེས་ཁམས་དྲུག་ལྡན། འོ་འདི་ལྟ་བུ་དེ་ནི་ཆོས་སྒྲུབ་པའི་མཐུན་རྐྱེན་ཕུན་སུམ་ཚོགས་པར་ཚང་བའི་མི་ལུས་འདི་ཐོབ་པ་དེ་ད་འབྲས་བུ་ཡོད་པ་ཅིག་བྱུང་བ་རེད། མི་ཡི་གཟིགས་པ་ལེགས་པ་ཐོབ། མི་ཡི་གཟིགས་པ་དེ་ཐོབ་པ་དེ་གོ་ཆོད་པ་ཅིག་བྱུང་བ་རེད། ད་དེ་རིང་མི་ལུས་ཐོབ་པ་དེ་མི་ལུས་ཐོབ་དགོས་བྱུང་བ་རེད། ད་དངོས་གནས་ཡིད་བཞིན་དབང་གི་རྒྱལ་པོ་ལྟ་བུ་བྱང་ཆུབ་སེམས་དེ་འདྲ་རང་གི་རྒྱུད་ལ་སྐྱེ་རྒྱུ་བྱུང་བ་རེད་བསམ་གྱི། མི་ཡི་གཟིགས་པ་ལེགས་པ་ཐོབ། གོ་ཆོད་པ་ཅིག་བྱུང་བ་རེད། དེ་རིང་སངས་རྒྱས་རིགས་སུ་སྐྱེས། ད་སེམས་འདི་རང་གི་རྒྱུད་ལ་སྐྱེས་པ་དེ་ནས་བཟུང་སྟེ་ད་སངས་རྒྱས་ཀྱི་རིགས་སུ་སྐྱེས་པ་རེད། སངས་རྒྱས་ཀྱི་སྲས་སུ་གྱུར་པ་རེད། བདེ་བར་གཤེགས་པའི་སྲས་སུ་གྱུར་པ་རེད། བྱང་ཆུབ་སེམས་ཟེར་མཁན་རང་རྒྱུད་ལ་སྐྱེས་པ་ཡིན་ན་དེ་ནས་བཟུང་སྟེ། ཨ་ནི་དེ་ནས་བཟུང་བར་ག་ས། སྲིན་ཆུ་རྩི་ཡི་རྣམ་པ་མཆོག་ལྟ་བུ། མི་གཙང་ལུས་འདི་བླངས་ནས་རྒྱལ་བའི་སྐུ། རིན་ཆེན་རིན་ཐང་མེད་པར་གྱུར་པ། བྱང་ཆུབ་སེམས་ཞེས་བྱ་བ་རབ་བརྟན་གསུངས། ཨོ་ད་འདི་ལྟ་བུ་དེ་ནི་བས། བྱང་ཆུབ་སེམས་སྐད་ཅིག་མ་ཞིག་སྐྱེས་པ་ཡིན་ན་འགྲོ་བ་ཁྱི་ལུད་ལྟ་བུ་ཅིག་ན་དེ་ནས་བཟུང་སྟེ་རྒྱལ་བའི་སྲས་ཞེས་བྱ་བའི་མིང་དོན་ཡན་ཆད་ནས་འཕོ་བ་རེད་ཅེས་པ་རེད་བ། དེ་རིང་སངས་རྒྱས་རིགས་སུ་སྐྱེས། དེ་རིང་ཆོས་ཀྱི་རྒྱལ་པོ་སངས་རྒྱས་བཅོམ་ལྡན་འདས་ཀྱི་རིགས་སུ་སྐྱེ་བ་རེད། ད་བྱང་ཆུབ་སེམས་དཔའི་སྡོམ་པ་དེ་སྐྱེས། སྡོམ་པ་དེ་བཟུང་། བྱང་ཆུབ་སེམས་རང་གི་རྒྱུད་ལ་ག་དུས་སྐྱེས་པ་དེ་ནས་བཟུང་སྟེ་ད་ཆོས་ཀྱི་རྒྱལ་པོ་སངས་རྒྱས་བཅོམ་ལྡན་འདས་ཀྱི་རིགས། འོ་དེའི་རིགས་སུ་ཕྱིན་པ་རེད། ད་དེ་དེའི་རིགས་སུ་སྐྱེ་བ་དེའི་སྲས། བདེ་བར་གཤེགས་པའི་སྲས། རྒྱལ་སྲས་བྱང་ཆུབ་སེམས་དཔའ་ཟེར་མཁན་དེ་ཆགས་པ་རེད། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ། ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི། དེ་ནས་པའི་ཕྱག་བྱེད་པའི་འོས་སུ་གྱུར་པའི་སངས་རྒྱས་ཀྱི་སྲས་ཟེར་མཁན་དེ་དེ་རིང་ནས་ད་བྱང་ཆུབ་སེམས་ཀྱི་སྡོམ་པ་རང་རྒྱུད་ལ་སྐྱེས་པ་དེ་ནས་བཟུང་སྟེ་ཨ་ནི་སངས་རྒྱས་ཀྱི་སྲས་སུ་གྱུར་པ་རེད། སངས་རྒྱས་སྲས་སུ་བདག་གྱུར་ཏོ། ལྷ་དང་བཅས་པའི་འགྲོ་བ་རྣམས་ཀྱི་དེ་ནས་པའི་གནས་དམ་པར་གྱུར་པའི་ལྷ་དང་བཅས་པའི་འགྲོ་བ་རྣམས་ཀྱི་དེ་ནས་ཕྱག་བྱེད་པའི་འོས་སུ་གྱུར་པའི་དེ་གནས་སུ་གྱུར་པ་རེད། སངས་རྒྱས་སྲས་སུ་བདག་གྱུར་ཏོ། འོ་དེ་འདྲ་ཅིག་ད་དགའ་བ་སྒོམ། རང་གིས་རང་ལ་དགའ་བ་སྒོམ་དགོས་པ་དེ་ནི་སངས་རྒྱས་སྲས་སུ་བདག་གྱུར་ཏོ། ཅེས་འདི་ལྟ་བུ་སེམས་བྱང་ཆུབ་སེམས་དཔའི་བློ་སྦྱངས་བྱས་ཡང་ནས་ཡང་དུ་ཞོགས་པའི་སྔ་དྲོ་དགོང་ཞོགས་ལ་སོགས་པའི་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཚོ་བཟུང་། འོ་འདི་འདྲའི་བྱེད་རྒྱུ་བྱུང་སོང་ན་ཨ་ནི་དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ། འོ་ཐུགས་སྲས་པ་རེད། འོ་ཐུགས་སྲས། ད་དེ་ནས་གཉིས་པ་སེམས་དེ་སྐྱེས་ནས་ཨ་ནི་བག་ཡོད་སྒོམ་དགོས། ད་བག་ཡོད་ཚུལ་ལྡན་གྱིས་མ་བྱས་པ་ཡིན་ན་སྡོམ་པ་དེ་སྲུང་ཐུབ་ཀྱི་མ་རེད་བ། སྡོམ་པ་སྐྱེས་པ་ཙམ་གྱིས་ཆོག་གི་མ་རེད། སྡོམ་པ་སྐྱེས་ནས་ད་སྒོ་གསུམ་བག་དང་ལྡན་པ་ཅིག་ཡོང་བ་བྱེད་དགོས་རེད། དེ་མ་ཡོང་བ་ལ་སྡོམ་པ་དེ་སྲུང་ཐུབ་ཀྱི་མ་རེད། དེ་ཡིན་ཙང་སྒོ་གསུམ་བག་དང་ལྡན་པ་ཅིག་དགོས་པ་དེ་བཤད་པ་རེད། ད་ནི་བདག་གིས་ཅི་ནས་ཀྱང་། ད་དེ་རིང་ནས་བཟུང་སྟེ་སངས་རྒྱས་ཀྱི་རིགས་སུ་སྐྱེས། སངས་རྒྱས་ཀྱི་སྲས་སུ་གྱུར། བདེ་བར་གཤེགས་པའི་སྲས་སུ་གྱུར་པ་ཡིན་ཙང་། ད་ནི་བདག་གིས་ཅི་ནས་ཀྱང་རིགས་དང་མཐུན་པའི་ལས་བརྩམས་ཏེ། རིགས་དེ་དང་མཐུན་པའི་རིགས་ག་རེ་རིགས་རེད། ཆོས་ཀྱི་རྒྱལ་པོ་སངས་རྒྱས་བཅོམ་ལྡན་འདས་ཀྱི་རིགས་སྐྱེས་པ་རེད། དེ་ཙང་རིགས་དེ་དང་མཐུན་པའི་ལས་ཀ་ཅིག་བྱེད་དགོས་ཀྱི་རེད། ད་དཔེར་ན་ང་རང་ཚོ་དེ་རིང་ནས་བཟུང་སྟེ་དགོན་པའི་ནང་ལ་ཡོད་གྲྭ་པ་བྱས་པ་ཡིན་ན། དགོན་པ་དེ་རིགས་དེ་དང་མཐུན་པའི་དགོན་པ་དེ་གྲྭ་པ་དང་མཐུན་པའི་ལས་ཀ་ཅིག་བྱེད་དགོས་རེད་བ། དེ་ལྟར་ན་དཔེར་ན་ལས་ཁུངས་གཅིག་ནང་དེ་རིང་ལས་ཁུངས་དེའི་ནང་འཛུལ་བས་ན་ཁོ་ལས་ཁུངས་དེ་དང་མཐུན་པའི་ལས་ཀ་བྱེད་དགོས་རེད་བ། དཔེ་དེ་ནང་བཞིན་དེ་རིང་ནས་བཟུང་སྟེ་སྡོམ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ག་ཚ་བྱང་ཆུབ་སེམས་དཔའི་སྡོམ་པ་རང་རྒྱུད་ལ་བཟུང་། དེ་བཞིན་ཆོས་ཀྱི་རྒྱལ་པོ་སངས་རྒྱས་བཅོམ་ལྡན་འདས་ཀྱི་རིགས་སུ་ཞུགས་པ་ཡིན་ན། ད་རིགས་དེ་དང་མཐུན་པའི་ལས་ཀ་བྱེད་དགོས་རེད་བ། རིགས་དེ་དང་མཐུན་པའི་ལས་ཀ་ཅིག་བྱེད་དགོས་རེད། དེ་ད་རིགས་དང་མཐུན་པའི་ལས་བརྩམས་ཏེ། རིགས་དང་མཐུན་པའི་སྒོ་གསུམ་གྱི་ལས། རང་གི་ལུས་ངག་ཡིད་གསུམ་གྱི་སྒོ་གསུམ་པོ་དེ་རིགས་དེ་དང་མཐུན་པའི་ཨ་ནི་དགེ་བའི་ལས་བྱེད་དགོས་ཀྱི་རེད། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། རྙོག་པར་མི་འགྱུར་འདི་ལྟར་བྱ། སྐྱོན་མེད་ཅིང་ཤིན་ཏུ་མཆོག་ཏུ་བཙུན་པའི་རིགས་འདི་ལ། ད་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནི་ཉན་ཐོས། དགེ་སྦྱོང་། བྱང་ཆུབ་སེམས་དཔའ་ཟེར་མཁན་དེ་དེ་ནི་དཔེ་ཤིན་ཏུ་ནས་ཀྱང་མཆོག་ཏུ། སྐྱོན་མེད་ཅིང་མཆོག་ཏུ། ཨ་ནི་དམ་པའི་ཆོས་ལ་བཙུན་པའི་རིགས་འདི་ལ། ཨ་ནི་ལྟོ་བས་རྙོག་པར་མི་འགྱུར་བ་ཅིག་རང་གི་རྒྱུད་དེ། བཅས་པའི་ཁ་ན་མ་ཐོ་བ་དང་རང་བཞིན་ཁ་ན་མ་ཐོ་བ་ལ་སོགས་པའི་ལྟོ་བས་རྙོག་པོ་མ་བྱས་པ་བྱས་ཀྱང་རྙོག་པར་མི་འགྱུར་འདི་ལྟར་བྱ། ད། སྐྱོན་མེད་བཙུན་པའི་རིགས་འདི་སྐྱོན་མེད་ཅིང་མཆོག་ཏུ་བཙུན་པའི། དེ་ནི་པའི་ཐུགས་དག་ཞི་ཞིང་དུལ་བ་ཟེར་འདུག་ག། དེ་ལྟ་བུའི་པའི། ཤིན་ཏུ་ནས་ཀྱང་བརྩོན་འགྲུས་ཅན། ལུས་ངག་ཡིད་གསུམ་ཞི་དུལ་བག་ཡོད་འཕགས་པ་རྟ་ཐུལ་ནང་བཞིན་གྱི། འོ་དེ་འདྲའི་མཆོག་ཏུ་བཙུན་པའི་རིགས་འདི་ལ། སྐྱོན་མེད་པ། སྐྱོན་མེད་བཙུན་པའི་རིགས་འདི་ལ་རྙོག་པ། རྙོག་པ་ཟེར་གྱི་རེད་པས། ར་ཉ་བཏགས་རྙ་ན་རོ་རྙོག་ག་རྙོག་ཟེར་གྱི་འདུག་ག། རྙོག་ཟེར་ན་ང་རང་ཚོ་ཆུ་འདྲ་བོ་དེ་ནི་མེད་ན་དཀྲུག་དཀྲུག་བཏང་། ཨ་ནི་དེ་བྱས་ན་ཆུ་རྙོག་རྙོག་བཏང་བྱ་བ་རེད་པ། འོ་དེ་ནང་བཞིན་རང་གི་རྒྱུད། རང་གི་ཤེས་རྒྱུད་དྭངས་མ་དེ། ཨ་ནི། རང་བཞིན་ཁ་ན་མ་ཐོ་བ་བཅས་པའི་ཁ་ན་མ་ཐོ་བར་སོང་བའི་ལྟོ་བས་རྙོག་རྙོག་པོ་མ་བཟོས་པ་བྱས་བྱས། བྱང་ཆུབ་སེམས་ཀྱི་སྡོམ་པ་དང་འགལ་བའི་ལྟོ་བ། བྱང་ཆུབ་སེམས་དཔའི་བསླབ་བྱ་དང་འགལ་བའི་ལྟོ་བ། འོ་འདི་ལྟ་བུ་ལྟོ་བ་འདི་ཚོ་རྙོག་རྙོག་པོ་དེ་ནི་པའི་སེམས་དྭངས་པོ་དེ་དྭངས་པོ་མེད་པ་རྙོག་རྙོག་པོ་མ་བཟོས་པ་བྱས་བྱས། རྙོག་པར་མི་འགྱུར། དེ་ལྟར་བྱ། ད་དེ་རྙོག་པར་མི་འགྱུར་བ་བྱས་བྱས་སེམས་དྭངས་མ་དང་བ་འདྲེན་པོ་ཅིག་གི་ངང་ནས་ཨ་ནི་བྱང་ཆུབ་སེམས་དཔའི་བསླབ་བྱ་དེ་ཚོ་སྒྲུབ་པར་བྱ་ཟེར་བས་དེ་ལྟར་བྱ་ཟེར། ད་དེ་རིང་བྱང་ཆུབ་སེམས་ཀྱི་སྡོམ་པ་བཟུང་། བྱང་ཆུབ་སེམས་ཀྱི་དེ་ནི་པའི་སེམས་སྦྱོང་འདི་འདྲའི་གདམས་པ་བྱུང་བ་དེ་ག་འདྲས་ཅིག་རེད་ཟེར་ན། ལོང་བས་ཕྱག་དར་ཕུང་པོ་ལ། ཇི་ལྟར་རིན་ཆེན་རྙེད་པ་ལྟར། དེ་བཞིན་དེ་དག་ལྟར་བརྟེན་ནས། བྱང་ཆུབ་སེམས་དེ་བདག་ལ་སྐྱེས། ད་རྙེད་ཤིན་ཏུ་ནས་ཀྱང་རྙེད་དཀའ་བའི་སེམས་ཅིག་དེ་རིང་རྙེད་པ་རེད། ཤིན་ཏུ་ནས་ཀྱང་རྙེད་དཀའ་བའི་ནོར་ཅིག་དེ་རིང་རྙེད་པ་རེད་ཟེར་གོ་རེད། དེ་ག་འདྲས་ཅིག་རེད་ཟེར་ན། ལོང་བས་ཟེར་ན་མིག་དབུལ་ཞིང་ཕོངས་པ་མིག་ལོང་བ་ཅིག་རེད་པ། མིག་དབུལ་ཞིང་ཕོངས་པ་མིག་གཉིས་ཀ་ལོང་བ་ཅིག་ཡོད་པ་ཡིན་ན། ཁོ་ཕྱགས་དར་ཁྲོད་ནས། ཕྱགས་དར་ཟེར་ན་ང་རང་ཚོ་གད་རྒྱག་པ་ཟེར་གྱི་རེད་བ། གད་སྙིགས་བཤུས་པ་གད་རྒྱག་པ་ཟེར་གྱི་རེད་བ། དེའི་ཁྲོད་ནས་ཁོ་ལ་ནོར་གྱི་མཆོག་ཏུ་གྱུར་པ་ཡིད་བཞིན་ནོར་བུ་ཅིག་རྙེད་པ་ཡིན་ན། ད་ཁོ་ག་ཚད་དགའ་གི་རེད། ཁོ་དབུལ་ཞིང་ཕོངས་པ་འཚོ་བའི་མཐུན་རྐྱེན་མེད་བསྡད་མཁན། ཁོ་རང་ཆ་རྐྱེན་མེད་བསྡད་མཁན། འཇོན་ཐང་མེད་བསྡད་མཁན། མིག་གཉིས་ཀ་ལོང་བ་རེད། ཡིན་ན་ཡང་ཁོ་ཕྱགས་དར་གྱི་ཁྲོད་ནས་གད་སྙིགས་ཀྱི་དཀྱིལ་ནས་ཡིད་བཞིན་ནོར་བུ་ཅིག་ལག་པ་ལ་རྙེད་སོང་ན། ད་ཁྱོད་ནི་ད་དགའ་བ་འབུམ་གྱིས་མྱོས་ཀྱི་རེད། རེད་བ། ཞེ་དྲག་དགའ་གི་རེད་བ། དཔེ་དེ་ནང་བཞིན་ཟེར་གོ་རེད། ལོང་བས་ཕྱགས་དར་ཕུང་པོ་ལས། ཇི་ལྟར་རིན་ཆེན་རྙེད་པ་ལྟར། ཇི་ལྟར་དེ་རིན་པོ་ཆེ་རིན་ཆེན་མེད་པ་རིན་ཐང་མེད་པ་ཅིག་རྙེད་ན། ཨ་ནི་ཞེ་དྲག་དགའ་བ་འབུམ་ཕྲག་མང་པོ་སྐྱེས་ནས་དགའ་གི་རེད་བ་ཟེར། དཔེ་དེ་བཞིན་དུ་ཟེར་གོ་རེད། ལོང་བས་ཕྱགས་དར་ཕུང་པོ་ལ། ཇི་ལྟར་རིན་ཆེན་རྙེད་པ་ལྟར། དེ་བཞིན་ཇི་ཞིག་ལྟར་རྙེད་ནས། དེ་བཞིན་དུ་ཇི་བཞིན་དེ་ལྟར་སྟེས་དབང་གི་དབང་གིས། ང་རང་རང་གི་བསམ་རྒྱུ་དང་བྱེད་རྒྱུ་ལ་བལྟས་ན་ད། ག་དུས་ཡིན་ན་བསམ་རྒྱུ་དང་བྱེད་རྒྱུ་སྡིག་པ་ཤ་སྟག་དང་མི་དགེ་བ་ཤ་སྟག་མི་འདུག་མི་འདུག་སྟེ། དེ་རིང་བླ་མ་དཀོན་མཆོག་བཀའ་དྲིན་ཟེར་ན་འདྲ། སྔོན་བསགས་ལས་ཀྱི་རྟེན་འབྲེལ་ཟེར་ན་འདྲ། སྟེས་དབང་གི་སྟོབས་ཀྱིས་དེ་རིང་བྱང་ཆུབ་སེམས་ཀྱི་སྡོམ་པ་སྦྱངས། བྱང་ཆུབ་སེམས་ལ་བློ་སྦྱངས། བྱང་ཆུབ་སེམས་དཔའི་གདམས་པ་ཉན། བྱང་ཆུབ་སེམས་དཔའི་བློ་སྦྱངས་བྱས་བྱང་ཆུབ་སེམས་ཐུགས་སྡོམ་པ་འདི་ཚོ་ཐུགས་ལ་སྐྱེ་རྒྱུ་བྱུང་། འདི་འདྲས་བྱས་པ་འདི་ཡིན་ན། དེ་བཞིན་དེ་དག་ལྟར་བརྟེན་ནས་ཟེར་ན་ལྟར་རམ་སྟེས་དབང་གིས་འོང་གི། སྟེས་དབང་ཟེར་ན་ག་ཟེར་ད་དེ། དེ་བཞིན་ཇི་ལྟར་ལྟར་བརྟེན་ནས་བྱང་ཆུབ་སེམས་དེ་བདག་ལ་སྐྱེ་བ་རེད། སྟེས་དབང་འོང་དགོས་འདྲ་པོ་ཅིག་གི་དེ་ནས་དཔེ་མི་སྲིད་སྲིད་པ་འདྲ་པོ་ཅིག་ད་དེ། མི་སྲིད་སྲིད་པ་འདྲ་པོ་ཅིག་ང་རང་གི་རྒྱུད་ཚོད་འདི་ལ་བལྟས་ན་ད་བསམ་རྒྱུ་དང་བྱེད་རྒྱུ་ག་ནས་བལྟས་པ་ན་སྡིག་པ་དང་མི་དགེ་བ་ཤ་སྟག་མི་འདུག་བྱང་ཆུབ་སེམས་དེ་འདྲ་སྐྱེ་ཡག་གི་ང་ལ་རེ་བ་མི་འདུག་སྟེ། ཡིན་ནའང་བླ་མ་དཀོན་མཆོག་བཀའ་དྲིན། སྟེས་དབང་འདྲ་པོ་ཅིག་འོང་གི། དངོས་གནས་དེ་རིང་སྐབས་འདྲ་པོ་ཅིག་འཁེལ་བྱས་བྱས། སྐབས་འདྲ་པོ་ཅིག་གོ་སྐབས་འདྲ་པོ་ཅིག་འཁེལ་བྱས་བྱས། ཨ་ནི་བདག་ལ་དེ་རིང་བྱང་ཆུབ་སེམས་ཀྱི་གདམས་པ་བྱིན་རྒྱུ་བྱུང་བ་རེད། བྱང་ཆུབ་སེམས་ལ་བློ་སྦྱང་རྒྱུ་བྱུང་བ་རེད། བྱང་ཆུབ་སེམས་ཀྱི་དེ་ནས་དཔེ་སེམས་འདྲ་པོ་རང་གི་རྒྱུད་ལ་སྐྱེ་རྒྱུ་བྱུང་བ་རེད། འདི་ཡིན་ན་ལོང་བས་ཕྱགས་དར་ཕུང་པོ་ལས་རིན་ཆེན་རྙེད་པ་ནང་བཞིན་རེད་ད་དེ། མི་ལོང་བ་ཅིག་གིས་ཕྱགས་དར་ཕུང་པོ་གད་སྙིགས་ཀྱི་ཁྲོད་ནས་རིན་པོ་ཆེ་རྙེད་པ་ནང་བཞིན། ང་རང་ཚོ་ལ་ད་དེ་འདྲའི་སྐྱེ་རྒྱུ་བྱུང་བ་དེ་དེ་བཞིན་ཇི་བཞིན་ལྟར་རྙེད་ནས་ཟེར། ལྟར་བརྟེན་ནས་སྟེས་དབང་འོང་གི་དེ་འདྲ་རྙེད་པ་རེད་ཟེར། དེ་བཞིན་ཇི་བཞིན་ལྟར་རྙེད་ནས་བྱང་ཆུབ་སེམས་དེ་བདག་ལ་སྐྱེ་བ་རེད། འདི་ལྟ་བུ་ཡིད་བཞིན་དབང་གི་རྒྱལ་པོ་ལྟ་བུ་བྱང་ཆུབ་སེམས་དེ་བདག་རང་གི་རྒྱུད་ལ་སྐྱེ་རྒྱུ་བྱུང་བ་རེད། འདི་ལ་བློ་སྦྱང་རྒྱུ་བྱུང་བ་རེད། འདི་ལ་གོམས་འདྲིས་བྱས་བྱས་བློ་ཨ་ཅང་མ་ཅང་གཏད་བྱས་བྱས་འདི་འདྲའི་གདམས་པ་ཡིན་བྱས་ནས་ཉན་རྒྱུ་བྱུང་བ་རེད། ཤིན་ཏུ་ནས་ཀྱང་སྐལ་བ་བཟང་བསམ་པ། བྱང་ཆུབ་སེམས་དེ་བདག་ལ་སྐྱེ། ཤིན་ཏུ་ནས་ཀྱང་ངོ་མཚར་བ། ངོ་མཚར་བ་ཀྱང་འདི་ངོ་མཚར། རྨད་བྱུང་བ་ཀྱང་འདི་རྨད་བྱུང་། ད་སྐྱེ་བ་ཁྲི་ཕྲག་འབུམ་ཕྲག་ལ་ཡང་འདི་གཏམ་ཙམ་ཡང་ཐོས་མ་མྱོང་བ་འདི་འདྲ་རེད་ཟེར། བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ཟེར་མཁན་འདི། བྱང་ཆུབ་སེམས་དེ་བདག་ལ་སྐྱེ། ད་འདི་ལྟ་བུ་བྱང་ཆུབ་སེམས་དེ་ཨ་ན་ག་འདྲས་ཅིག་རེད་ཟེར་སོང་ན། བྱང་ཆུབ་སེམས་དེ་ཨ་ནི་ཡིད་བཞིན་དབང་གི་རྒྱལ་པོ་ལྟ་བུ་ཡིན་པ། དགེ་མཚན་ཆེན་པོ་ཡིན་པ། ནུས་པ་ཆེན་པོ་ག་འདྲས་ཅིག་ཡོད་རེད་ཟེར་སོང་ན། འགྲོ་བའི་འཆི་བདག་འཇོམས་བྱེད་པའི་བདུད་རྩི་མཆོག་ཀྱང་འདི་ཡིན་ནོ། ད་དེ། འགྲོ་བའི་འཆི་བདག་འཆི་བདག་འཇོམས་པར་བྱེད་པའི་འཆི་བདག་གཤིན་རྗེ་ཟེར་གྱི་རེད་བ། འགྲོ་བའི་ད་ཉོན་མོངས་པའི་འཆི་བདག་ཟེར་ན་འདྲ། འོ་དེ་ལྟ་བུ་དེ་ནི་འགྲོ་བའི་འཆི་བདག་འཇོམས་པར་བྱེད་པའི། འཆི་བདག་འཇོམས་པར་བྱེད་པ་ལ། འགྲོ་བའི་འཆི་བདག་འཇོམས་པར་བྱེད་པ་ལ་དེ་ནི་དཔེ་བདུད་རྩི། བདུད་རྩི་ཟེར་གྱི་རེད་པས། ང་ཚོ་བདུད་རྩི་ཆུ་སྨན་ཟེར་གྱི་རེད་པས། བདུད་རྩི་རིལ་བུ་ཟེར་གྱི་རེད་པས། བདུད་རྩི་རྩི་ཟེར་གྱི་རེད། རྩི་སྨན་ཟེར་གྱི་རེད་པ། སྨན་ཟེར་གྱི་རེད་པ། སྨན་ཟེར་གྱི་རེད། འོ་འདི་ལྟ་བུ་འཆི་བདག་འཇོམས་པར་བྱེད་པའི་སྨན་བདུད་རྩི་ཆུ་སྨན་ཟེར་མཁན་འདྲ་པོ། བདུད་རྩི་རིལ་བུ་ཟེར་མཁན་འདྲ་པོ། ད་དེ་འདྲ་ཟེར་གྱི་རེད་པས། འོ་ད་ངོ་མ་དེ་ད་བདུད་རྩི་རིལ་བུ་ངོ་མ་དེ་ད་བྱང་ཆུབ་སེམས་འདི་རེད། ད་དེ། འགྲོ་བའི་འཆི་བདག་འཇོམས་པར་བྱེད་མཁན་གྱི་དུས་མ་ཡིན་པའི་འཆི་བ་ལ་སོགས་པ། དེ་འདྲས་ཀྱི་དེ་ནི་དཔེ་འགྲོ་བའི་འཆི་བདག་འཇོམས་པར་བྱེད་པའི་བདུད་རྩི་ངོ་མ་དེ། བདུད་རྩི་རིལ་བུ་ངོ་མ་དེ་ད་འདི་རེད། འགྲོ་བའི་འཆི་བདག་འཇོམས་བྱེད་པའི་ཟེར། འགྲོ་བའི་འཆི་བདག་འཇོམས་བྱེད་པའི་འགྲོ་བའི་དེ་ནི་དཔེ་དུས་མ་ཡིན་པའི་འཆི་བ་ལ་སོགས་པའི་འཆི་བདག་འཇོམས་པར་བྱེད་པའི་འཆི་མེད་ཀྱི་རིལ་བུ། འོ་ད་བདུད་རྩི་རིལ་བུ་ཟེར་ན་འདྲ། འོ་ད་འདི་རེད་ཟེར། འཆི་བ་མེད་པའི་དེ་ནི་སྨན་གྱི་བདུད་རྩི་ཟེར་གྱི་རེད་པས། འོ་ད་སྨན་ངོ་མ་དེ་ད། འཆི་བ་མེད་པའི་སྨན་ངོ་མ་དེ། ཉོན་མོངས་པའི་གཞན་དབང་དུ་འགྲོ་མ་དགོས་པའི། ཨ་ནི་ཉོན་མོངས་པའི་དབང་གིས་འཆི་མ་དགོས་ཀྱི། འོ་ད་འཆི་མེད་ཀྱི་བདུད་རྩི་ངོ་མ་དེ་བྱང་ཆུབ་སེམས་དེ་རང་རྒྱུད་ལ་སྐྱེས། དེ་ནས་ཅིག་སྦྱངས་ཞུ་ད། ཨ་ནི་སྐྱེ་བ་ལ་རང་དབང་ཐོབ་པ་ཅིག་ཡོང་གི་ཡོད་རེད། དེ་ནས་ལས་དང་ཉོན་མོངས་དབང་གིས་གཞན་དབང་དུ་སྐྱེ་མ་དགོས་པ་ཅིག་རིམ་བཞིན་བློ་སྦྱངས་ན་ཡོང་གི་རེད་པ། འོ་འདི་ཡིན་ཙང་བྱང་ཆུབ་སེམས་དེ་རང་རྒྱུད་ལ་སྐྱེས། ཨ་ནི་དེ་ནས་ཨ་ནི་དངོས་གནས་བྱང་ཆུབ་སེམས་དེ་གོང་འཕེལ་དུ་བཏང་། རྒྱལ་སྲས་ཀྱི་སྤྱོད་པ་ལ་བསླབ་ཅིག་བྱས་པ་ཡིན་ན། ནམ་ཞིག་གི་ཚེ་ན་ཨ་ནི་རང་དབང་མེད་པ་འཆི་མ་དགོས་པ་ཅིག་ད་ཡོང་གི་ཡོད་རེད། དེ་ད་འགྲོ་བའི་འཆི་བདག་ཉོན་མོངས་པའི་གཞན་དབང་དུ་སྐྱེ་བའི་འཆི་མ་དགོས་པ་ཅིག་འོ་དེ་ལྟ་བུ་ཉོན་མོངས་པའི་འཆི་བ་དེ་ཉིད་འཇོམས་པར་བྱེད་པའི་འཆི་མེད་ཀྱི་བདུད་རྩི། འོ་ད་འདི་ ངོ་མ་དེ་ད་བྱང་ཆུབ་སེམས་འདི་ཡིན་པ་རེད། དེ་ཡིན་ཙང་འགྲོ་བའི་འཆི་བདག་འཇོམས་བྱེད་པའི། བདུད་རྩི་མཆོག་ཀྱང་འདི་ཡིན་ནོ། ད་བདུད་རྩི་ཟེར་གྱི་རེད། རེད་བ། བདུད་རྩི་རིལ་བུ་ཟེར་གྱི་རེད། རེད་བ། བདུད་རྩི་ཆུ་སྨན་ཟེར་གྱི་རེད། རེད་བ། འཆི་བ་མེད་པའི་ནད་འཇོམས་པའི་བདུད་རྩི་ཟེར་གྱི་རེད། འོ་འདི་བདུད་རྩི་ཟེར་ན་སྨན་ཟེར་གྱི་རེད་བ། བདུད་རྩི་མཆོག་ཀྱང་འདི་ཡིན་ནོ་ཟེར། བྱང་ཆུབ་སེམས་འདི་རེད་ཟེར། འགྲོ་བའི་དབུལ་བ་སེལ་བ་ཡི། མི་ཟད་གཏེར་ཡང་དེ་ཡིན་ནོ། ད་ཡི་དྭགས་ལ་སོགས་པ་དེ་བཀྲེས་ཤིང་སྐོམ་པའི་འོ་དེ་ལྟ་བུ་དེ་ནི་དབུལ་བ། དབུལ་བ་ཟེར་གྱི་རེད་པས། དབུལ་ཞིང་ཕོངས་པ་ཟེར་ན་སྤྲང་པོ་ཟེར་གྱི་རེད། རེད་བ། དབུལ་བ་ཟེར་ན་ནོར་ལོངས་སྤྱོད་དབུལ་བའམ་ནོར་ལོངས་སྤྱོད་མེད་པ། ནོར་ལོངས་སྤྱོད་སྟོང་པ། འོ་དེ་ཚོ་ལ་ཨ་ནི་དབུལ་བ་ཟེར་གྱི་རེད། དབུལ་ཕོངས་ཟེར་གྱི་རེད། རེད་བ། འོ་དེ་ཐམས་ཅད་འགྲོ་བ་ཐམས་ཅད་དབུལ་བ་སེལ་བར་བྱེད་པའི། དབུལ་བ་འཇོམས་པར་བྱེད་པ། དབུལ་བ་སེལ་བར་བྱེད་པ། འོ་དབུལ་བ་སེལ་བར་བྱེད་པའི་མི་ཟད་ཀྱི་གཏེར་ཆེན་པོ་དེ་ཡང་ད་བྱང་ཆུབ་སེམས་འདི་རེད། འདི་རང་རྒྱུད་ལ་སྐྱེ་བ་བྱུང་སོང་ན་དེ་ནས་བཟུང་སྟེ་ཆོས་ཀྱི་བྱིན་རླབས་ཆར་བཞིན་བབས། ད་དེ། ཆོས་ཀྱི་བྱིན་རླབས་ཆར་བཞིན་བབས། སྒོམ་ཆེན་ཐུགས་ལ་མི་རེ་ན། གཟན་གོས་གྱེན་ལ་རེ་ཟེར་བ་ནང་བཞིན། ཞེན་པ་མི་རུ་བཞིན་དུ་ལོག་གྱུར་ན། འདོད་ཡོན་བྱ་རྒོད་བཞིན་དུ་ལྡེམ་ནས་ཡོང་ཟེར་བ་ནང་བཞིན། འོ་ད་མི་ཟད་པའི་གཏེར་ཆེན་པོ་དེ་ཡང་ད་བྱང་ཆུབ་སེམས་འདི་ཡིན་པ་རེད། ད་དེ། འགྲོ་བའི་དབུལ་བ་སེལ་བར་བྱེད་པའི་དབུལ་བ། དབུལ་ཞིང་ཕོངས་པ། ནོར་ལོངས་སྤྱོད་དབུལ་བ། གཏམ་སྙན་གྲགས་དབུལ་བ། འོ་ད་དེ་འདྲའི་ཟས་ནོར་ལ་སོགས་པ་དེ་འདྲའི་གི་བདེ་བས་དབུལ་བ། འོ་དེ་འདྲའི་དབུལ་ཞིང་ཕོངས་པའི་དབུལ་བ་དེ་ཚོ་སེལ་བར་བྱེད་པའི། དབུལ་བ་སེལ་བར་བྱེད་པའི་མི་ཟད་ཀྱི་ཟད་པ་མེད་པའི་གཏེར་ཆེན་པོ་དེ་ད་སུ་རེད་ཟེར་ན། ད་བདག་པས་གཞན་གཅེས་པའི་བྱང་ཆུབ་སེམས། སེམས་པ་བཟང་པོ་བྱེད་རྒྱུ་དེ་རེད་ཟེར་རེད། སེམས་ཅན་གཞན་སུ་འདྲ་ཅིག་ཡིན་ན་བདེ་བ་ཡོང་བར་ཤོག་སྡུག་བསྔལ་མ་ཡོང་བར་ཤོག་སེམས་ཅན་སོ་སོ་རང་རང་བསམ་པའི་དོན་ཡིད་བཞིན་དུ་འགྲུབ་པར་ཤོག་དེ་བཞིན་དུ་ངས་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་བསམ་པའི་བསམ་པ་འདི། འོ་འདི་ལ་ད་མི་ཟད་ཀྱི་གཏེར་ཆེན་པོ་དེ་འདི་རེད་ཟེར། འགྲོ་བའི་དབུལ་བ་སེལ་བ་ཡི། མི་ཟད་གཏེར་ཡང་དེ་ཡིན་ནོ་ཟེར། འགྲོ་བ་སེམས་ཅན་ཡིན་ནོ་ཅོག་འགྲོ་བ་སེམས་ཅན་ཐམས་ཅད་དབུལ་བ་ག་རེ་ལས་དབུལ་བ་ཡིན་ན་འགྲིག་གི་རེད། ནོར་ལོངས་སྤྱོད་དབུལ་བ། བཟའ་བཏུང་གི་དབུལ་བ། འོ་དེ་བཞིན་གྱི་དེ་ནི་དཔེ་བདེ་བའི་དབུལ་བ། ལུས་བདེ་བའི་དབུལ་བ། སེམས་བདེ་བའི་དབུལ་བ། འོ་དེ་བཞིན་དེ་ལྟ་བུ་དབུལ་བ་སེལ་བར་བྱེད་པའི་མི་ཟད་ཀྱི་གཏེར་ཆེན་པོ་དེ་ད་སུ་རེད་ཟེར་ན། ད་བྱང་ཆུབ་སེམས་འདི་གི་ཟེར་གི་འདི་ལས་ལྷག་པ་ཅིག་ད་ཡོད་མ་རེད། དེ་ཡིན་ཙང་འགྲོ་བའི་དབུལ་བ་སེལ་བ་ཡི། མི་ཟད་གཏེར་ཡང་དེ་ཡིན་ནོ། ད་ག་དུས་ཡིན་ན་སེམས་པ་བཟང་པོ་ཟེར་རྒྱུ་དེ་ཡིན་ན་ད་རྩ་བའི་ནང་གི་རྩ་བ། ཆོས་ཀྱི་ནང་ནས་ད་དངོས་གནས་དྭངས་མ། ཆོས་ཀྱི་ནང་ནས་སྙིང་པོའི་ནང་གི་སྙིང་པོ། དམ་ཆོས་འོ་མ་བསྲུབས་པ་ལས་མར་གྱི་ཉིང་ཁུ་ཕྱུང་བ་ནང་བཞིན། ད་ག་དུས་ཡིན་ན་སེམས་པ་བཟང་པོ་བྱེད་དགོས་ཡ་དེ་ད་གལ་ཆེན་པོ་ཞེ་པོ་རེད་བ་ལ། སེམས་པ་བཟང་པོ་གནང་རྒྱུ་རེད། ཕན་ཚུན་གཅིག་གིས་གཅིག་ལ་རོགས་རམ་བྱེད། གཅིག་གིས་གཅིག་ལ་ཕར་ཕན་ཚུར་ཕན་བྱེད་བྱེད། འོ་དེ་འདྲའི་བྱེད། ཕར་རོགས་ཚུར་རོགས་བྱེད་བྱེད། སེམས་པ་བཟང་པོ་ངང་ནས་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། རེད་བ་ལ། འདི་ལ་ལྷག་པའི་ད། དེ་ནས་པའི་དབུལ་བ་སེལ་བ་བདེ་སྐྱིད་ལ་སོགས་པའི་དེ་འདྲའི་དབུལ་བ་སེལ་བར་བྱེད་པའི་ནོར་འདི་ལས་ལྷག་པ་གཞན་ཡོད་མ་རེད། ད་དེ། རང་ཡང་སེམས་སྐྱིད་ཀྱི་རེད། དངོས་གནས་བྱམས་སྙིང་རྗེའི་ངང་ནས་སེམས་ཅན་སུ་ལ་ཡིན་ན་བྱམས་སྙིང་རྗེའི་ངང་ནས་བལྟས་བྱས་བྱས། ལྷག་བསམ་སེམས་ལྷག་བསམ་རྣམ་དག་ཅིག་ངང་ནས་བསྡད་བསྡད་པ་ཡིན་ན་སེམས་སྐྱིད་པ་ལུས་སྐྱིད་པ། ལུས་བདེ་སེམས་སྐྱིད་ཟེར་གྱི་དེ་ཡོད་རེད། ད་དེ་ལྟར་མ་ཡིན་པ་ང་མ་གཏོགས་བསམ་རྒྱུ་མེད་དེ་འགས་གཞན་ལ་ཕུན་སུམ་ཚོགས་པ་བྱུང་ན་ཕྲག་དོག་བྱེད་ག་བྱེད། འགྲན་སེམས་བྱེད་ག་བྱེད། ཞེ་སྡང་བྱེད་ག་བྱེད། མི་སྐྱིད་པ་བྱེད་ག་བྱེད། གད་རིས་རྒྱག་ག་བྱེད། སྲོག་རླུང་རྒྱག་ག་བྱེད། ཐ་ན་གཉིད་ཡན་ཆད་ནས་དེ་མེད་པ་རེད། རེད་བ། འོ་དེ་རེད་བ། དེ་རེད་བ། བདེ་སྐྱིད་ཐམས་ཅད་རྩ་བ་ག་བ་ཡོད་རེད་ཟེར་ན། གཞན་ལ་ལྷག་བསམ་རྣམ་དག་བྱེད་ཡ། གཞན་ལ་དྲང་པོ་དྲང་བཞག་བྱེད་ཡ། གཞན་ལ་བསམ་ཤེས་བྱེད་ཡ། གཞན་ལ་སེམས་ཁུར་བྱེད་ཡ།